ཨོ་ད་མགྱོགས་པོ་སླེབས་འགྲོ་བ། ད་ལྟ་ང་དེ་ཚང་མ་གྲ་སྒྲིག་འགྲོ་ཡོད། ད་བི་ཌིའོ་དེ་གི་མགྱོགས་པོ་སླེབས་འགྲོ་ཡོད། ཨ་ནི་གང་མང་མང་ཨ་ནི་ངའི་ཅེ་ནལ་དེ་ལ་སབ་སི་ཀ་རའིབ་དང་ལའིཀ་སྤྲད་རོགས་བྱེད། Thank you. ཨོ་ཁེ་ལགས་སོ། ཨ་ནི་ད་ལྟ་ང་ཚོ་འདི་གི་རོགས་པ་གཞན་པ་འདི་ད་ལྟ་this confidential རེད། རྗེས་མ་ངས་ག་ལེ་ག་ལེ་བི་ལོག་ནང་ལོགས་ལ་ག་ལེ་ག་ལེ་ཁོ་ཐོན་གི་ལགས། ད་ལྟ་ཏིས་ཅིག་ཁོ་ད་ལྟ་ཏིས་ཅིག་འདི་རེད་ཤག་རོ། ཡིན་ནའི་ཁོ་ང་རོགས་པ་དཔེ་ཡག་པོ་བྱེད་སོང་། ཁ་སང་ནས་བྱས་ནས་སླེབས་པ་ནས་བཟུང་ནས་ཡ། ཨ་ནི་ཁོ་རང་གི་མིང་ལ། ཁེ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདི་གི་བརྙན་ཐུང་ནང་ལོགས་ལ་ད་ངས་སྔོན་མ་ནས་བྱེད་ཀྱི་འདོད་པ་ཡོད་རེད་བ། གཅིག་ད་ལྟ་ད་རྡ་རམ་ས་ལ་ནང་ལོགས་ལ་ཡང་ངེད་ཀྱི་བརྙན་ཐུང་ལྟ་མཁན་དང་། རྡ་རམ་ས་ལ་ནང་ལོགས་ལ་ཡང་བོད་པའི་གི་བརྙན་ཐུང་བཟོ་མཁན་ད་ཚང་མ་ཅིག་འཛོམས་ཐུབ་ན་ངེད་ཀྱི་དེ་འདྲ་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་ཡོད། ང་ཚོ་ཕར་ཚུར་སྐད་ཆ་བཤད། སྤྱིར་བཏང་གི་ཅིག་དྲི་བ་དྲིས་ལན་དང་ཕར་ཚུར་ངོ་ཤེས་བྱ་ཡི་གི་ངེད་ཀྱི་དེ་འདྲ་ཅིག་བྱེད་དགོས་བསམ་སོང་། ཨ་ནི་ད་འདི་དེ་རིང་ད་ལྟ་བྱེད་ག་འགྲོ་ཡིན་རོ། ཨ་ནི་བྱེད་ས་འདི་ད་ལྟ་གྷི་རིན་ཧོ་ཊེལ། རྡ་རམ་ས་ལ་སྒང་གི་མེག་ལོར་གྱི་གྷི་རིན་ཧོ་ཊེལ་རེད། འདི་ནང་ལོགས་ལ་སྔོན་མ་ངེད་ཀྱི་མུག་པང་གི་ཡང་བརྙན་ཐུང་འདྲ་བོ་བཟོས་རེད། ཨ་ནི་ང་ཁོང་ཚོ་མཉམ་དུ་ད་ལྟ་འབྲེལ་བ་ཡག་པོ་ཡོད་རོ། ཨ་ནི་དེ་ལ་འཛོམས་ཡས་ཕྱིན། ད་མི་ག་ཚོད་སླེབས་ཀྱི་ཡོད་མེད་ཁྱེད་སྐུ་མཁྱེན་ཧ་གོ་མ་སོང་རོ། མི་ཨོ་སླེབས་པ་ན་ཡག་པོ་རེད། མི་གཅིག་གཉིས་སླེབས་པ་ཡིན་ན་ང་ཚོ་ང་རང་ཚོ་ཕར་ཚུར་སྐད་ཆ་བཤད་བསྡད་ཕྱིན་རོ། ད་འདི་ང་ཐེངས་མ་དང་པོ་འདྲ་བོ་ཅིག་ཡིན་རོ། ནི་ཅིག་དེ་ནི་ཡང་སྦྱང་ཡ་མང་པོ་ཡོད་རེད་བསམ་གྱི་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་དངོས་གནས། ཞོགས་ཀས་ང་ཚོ་པི་པལ་ཕཱམ་འགྲོ་ཡིན་པ་རྣམ་པ་ཚོ་བརྙན་ཐུང་གཟིགས་ཡོད་ཀྱི་རེད། འདི་གི་ནང་ལོགས་ལ་ཨ་ནི་ཅིག་གི་དངོས་གནས་ཅིག་འདི་ངེད་ཀྱི་ད་ལྟ་པི་པལ་ཕཱམ་འདི་དཔེ་ཡག་པོ་མཐོང་སོང་ར། སྤྱིར་བཏང་གི་མི་གི་བསམ་བློ་བཏང་སྟངས་དང་ཁོ་ཚོ་གི་ལས་ཀ་བྱེད་སྟངས་དང་འདི་ཆ་ཚང་ཧང་སང་ཡ་འདུག་ར། ཨ་ནི་དམིགས་བསལ་གྱི་སློབ་གྲྭ་སྤུ་གུ་འདི་ཚོ་ཁྱེད་རང་ཚོ་ད་ལྟ་ཅིག་གི་སློབ་གྲྭ་སྤུ་གུ་འདི་ཚོ་ཁྲིད་ཐུབ་པ་ཡིན་ན་འདི་སྒང་ལ་ལྟ་ཡ་འདྲ་བོ་དང་། ཨ་ནི་ང་ཚོ་གི་དུས་རྒྱུན་དུ་བཟང་པོ་བྱེད་ཡ་རབས་བྱེད་ལབ་ཡ་ཅིག་རོ། ད་འདི་དངོས་གནས་ཀྱི་ཅིག་གི་སེམས་ཅན་ལ་ཕན་ཐོགས་ཡ་གི་ཁོ་རང་ཚོ་གི་བྱ་བ་དེ་འདྲ་འདྲ་བོ་ཅིག་བརྩམས་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཁོ་ཚོའི་གི་ཨིན་སི་ཊ་གྷ་རམ་འདི་ཚོ་ངེད་ཀྱི་ཝལ་ད་ལྟ་ཌི་སི་ཀི་རིབ་ཤན་ལ་བཞག་བཞག་གི་རོ། ཁེ་ད་ད་ལྟ་ཆུ་ཚོད་3་དང་སྐར་མ་40་རེད་ཤག་ཆུ་ཚོད་4་པ་ལ་ངས་འདི་འཛོམས་ཡ་བྱེད་ཡིན་པ། ད་ལྟ་ཡ་ད་ག་ཚོད་སླེབས་འདུག་ག་འདྲ་བྱེད་ཀྱི་འདུག་ཧེ་རོ། ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། འདི་ངས་འདུག་སེ་ལྟ་ཡོད་ད། གོ་པྲོ་བེག་ཏོ་འདི་ག་འདུག་སེ་ལྟ་ཡོད་ད། ཨོ་ཁེ་ལྷང་དུ་འགྲོ་ར། ཨོ་ཁེ་ད་ང་ཚོ་ད་ཡར་འདུག་སེ་ནས་རྡ་རམ་ས་ལ་སྒང་ལ་མེག་ལོར་ལ་འདུག་སེ་འགྲོ་ཡ་རེད་རོ། ནི་རྣམ་པ་ཚོ་ལ་ངེད་ཀྱི་ད་ལྟ་མེག་ལོར་ག་ཅིག་ད་ལྟ་ད་ལོག་ཌའུན་སྐབས་སུ་ད་ལོག་ཌའུན་སྤྱིར་བཏང་ད་གུ་ཡངས་ཆགས་ས་རེད། དེ་ཡིན་ནའི་ལས་ད་ག་འདྲས་ཡོད་མེད་ངེད་ཀྱི་ཁྱུག་ཙམ་ཞིག་ངས་འདི་ནང་ལོགས་ལ་སྐད་འགྲོ་ཡ་གི་ཐབས་ཤེས་བྱེད་རོ། གདམ་ག་འདི་ཚོ། ད་འདི་ནས་ཡར་ཚང་མ་རེད་ད། མེག་ལོར། ད་སྟོང་པ་སྟོང་རྐྱང་རེད་འདུག་ཨེ་ད། སྟོང་པ་སྟོང་རྐྱང་རེད་ཤག་སྟོང་པ་སྟོང་རྐྱང་། ཁྱོད་འདི་རེད། གྷི་རིན་ཧོ་ཊེལ་ཟ་ཁང་། ད་ལྟ་སྟོང་པ་སྟོང་རྐྱང་རེད་ཤག་ད། ད་མི་འདི་ཡིན་ན་ཧ་གོ་མ་སོང་ད། ད་ཁ་ན་ཐར་གི་ད་ཡང་། ཨོ་ཁེ་ད་ངའི་མཉམ་དུ་ལ་ཨ་ནི་ད་ལྟ་བསྟན་འཛིན་སི་སི་ལགས། ཇི་ལྟར་མོ་རང་ཅེ་ནལ་མིང་བསྟན་འཛིན་སི་སི་རེད། ཨ་ནི་མིང་འདི་བསྟན་འཛིན་ཀུན་གསལ་རོ། འདི་ཀུན་གསལ་ལགས་ད་ཅིག་ལབ་ཡོད་ད་ག་ལ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ཡུ་ཊུབ་འགོ་བཙུགས་ནས་མང་པོ་ཞིག་ད་ལྟ་འགྲོ་མ་སོང་ཡ། ཨ་ནི་བི་ཌི་ཡོ་ད་ལྟ་བཟོས་ལ་བཟོ་བཞིན་པའི་སྒང་ལ་ཡིན། ཚང་མ་སཔོར་ཊི་བྱེད་རོགས་གྱིས། གོ་སྐབས་སྤྲད་ནས་thank you. ཁེ་ཨ་ནི་མོ་རང་གི་ད་ལྟ་ཚོགས་པ་ཡུ་ཊུབ་ཚོགས་པ་དེ་ནང་ལོགས་རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ངས་ཡང་མོ་ལ་ག་རེ་མཐོང་སོང་ལབ་པ་ཡིན་ན་ཅིག་བཟོ་རྒྱུ་བྱེད་རོགས་དཔེ་ཀོན་སི་སི་ཊེན་ཊི་ཡག་པོ་འདྲ་ཞིག་མཐོང་སོང་རོགས། འོ་འདི་མུ་མཐུད་ནས་ད་ག་རང་ཅིག་གི་དངོས་གནས་ཤུགས་རྒྱག་མཁན་ཅིག་ལ་ནི་ང་ཚོ་གི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱས་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་རོགས། ད་ལྟའི་ཆ་ལ་མོ་རང་ད་ལྟ་རྡ་རམ་ས་ལ་ལ་འདུག་བསྡད་ཤག་ཨ་ནི་ང་ཚོ་ད་ལྟ་བསྡད་ས་འདི་ཨ་ནི་གྷི་རིན་ཧོ་ཊེལ་རེ་སི་ཊོ་རན་ཊི་རེད། ད་འདུག་ཡ། ལམ་ཁ་ནས་ཐོན་འགྲོ་དུས་སྐབས་སུ་སེམས་ནང་ལ་ཚོར་བ་ཅིག་ག་རེ་སླེབས་ལབ་པ་ན། རེད། ད་ན་ཚ་འདི་ང་ཚོ་མི་མང་པོ་ཅིག་ལ་འདུག་བྱས་ནས་དཀའ་ངལ་བཟོས་རེད་དེ། ཡིན་ནའི་ལས་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན། ང་ཚོའི་གི་ཁོར་ཡུག་དེ་དམིགས་བསལ་གྱི་རྡ་རམ་ས་ལ་ནང་ཆ་བཞག་པ་ཡིན་ན་ད་ལྟའི་དུས་ཚོད་དེ་ལ་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་ཡས་དང་མོ་ཊ་མང་བ་དེ་འདྲའི་ཅིག་དུས་ཚོད་རེད་དེ། ཡིན་ནའི་ལས་ང་འདུག་བྱས་ནས་ཡར་འགྲོ་དུས་སྐབས་སུ་ལ་ཅིག་གི་ཕར་ཚུར་དེ་ཚོ་ལྟ་དུས་སྐབས་སུ་ལ་ལྗང་ཐིག་ཐིག་ཨ་ནི་ཁ་ཁུ་སིམ་པོ་ཡོད་རྒྱུ་དངོས་གནས་ཅིག་སེམས་པ་ནང་ལོགས་ལ་བདེ་སྐྱིད་ཐོབ་སོང་ལ། ཨོ་ཁེ། ད་ཞོགས་ཀས་ནས་ངེད་ཀྱི་ལ་ཡིན་རོགས། ཨ་ནི་ངེད་ཀྱི་དེ་འདྲའི་འདྲ་བོ་ཅིག་ཕར་ཚུར་ཐུག་མཁན་ཡིན། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་བཤད། དམིགས་བསལ་གྱི་ད་ལྟ་ཡུ་ཊུབ་བཟོ་མཁན། ཨ་ནི་སྟབས་མ་ལེགས་པ་ཅིག་ལ་ཨ་ནི་མི་འདི་གམ་གྱི་མི་འདི་གམ་ཟེར་ན་མི་གཅིག་གཉིས་མ་གཏོགས་སླེབས་ཁོ་རང་མ་ཟེར་རོ། ཨ་ནི་ཅིག་གི་ག་ལབ་དགོས་རེད་ད། ཡིན་ནའི་མི་གཅིག་གཉིས་སླེབས་རྒྱུ་དེ་ལ་ང་ཚོ་ཕར་ཚུར་གྲོས་བསྡུར་འགྲོ་བྱེད་ཡག་པོ་བྱུང་ཟེར་རོ། ད་མ་འོངས་པ་ངེད་ཀྱིས་འདི་ག་ལ་ཤུགས་རྒྱག་ཡ་རོ། འདི་སྔོན་ལ་གཅིག་ད་ང་རང་ཚོའི་ནོར་འཁྲུལ་རེད་བསམ་གྱི་འདུག་ང་ཚོ་གི་ཉི་མ་གཅིག་གཉིས་ནང་ལོགས་ལ་ཁྱབ་བསྒྲགས་བྱས་ཟེར་རོ། འདི་ཁྱབ་བསྒྲགས་མ་བྱེད་སྔོན་ལ་གཅིག་བདུན་ཕྲག་གཅིག་གཉིས་སྔོན་ནས་ཟླ་བ་གཅིག་སྔོན་ནས་ཨ་ནི་མཇུག་མ་གི་ངེད་ཀྱི་ད་ལྟ་མི་ཊ་ཨབ་ཅིག་བཟོས་རོ། གེ་དར་རིང་ཅིག་འོ་དེ་ལ་ངེད་ཀྱིས་ཟླ་བ་གཅིག་སྔོན་ནས། ཨ་ནི་ཟླ་བ་གཅིག་སྔོན་མ་ཡོང་ན་བདུན་ཕྲག་གཅིག་གཉིས་སྔོན་ལ་ངེད་ཀྱིས་འདུག་ལབ་ཡིན་རོ། ཨ་ནི་ད་ལྟའི་ཆ་ལ་ང་ཚོ་འདི་གམ་ཅིག་གི་འགྲོ་ཐུབ་མ་སོང་རོ། དེ་ནས་ད་འདི་ནི་ང་རང་མགོ་ཚོས་སོང་རོ། ཤེས་སོང་རོ། ཅིག་གི་ག་ལབ་དགོས་རེད། ད་འདོད་པ་ཁེངས་སོང་། ད་འདི་ལས་མཇུག་མ་འདི་ལས་ལྷག་ག་ཅིག་བཟོས་ཀྱི་ངེད་ཀྱི་འཆར་གཞི་ཡོད་རོ། ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་འདི་ནང་ལོགས་ལ་ད་ཚང་མས་རྒྱབ་སྐྱོར་བྱེད་ཀྱི་འདུག་ད་ངེད་ཀྱི་འཆར་གཞི་ག་རེ་ཡོད་ལབ་ན། ཚང་མ་མར་སླེབས། མི་དང་མི་ཐུག་ང་ཚོ་ཕར་ཚུར་སྐད་ཆ་བཤད། ཨ་ནི་གཅིག་ཡོད་རོགས། འོ་འདི་ངེད་ཀྱི་འཆར་གཞི་ཟིན་གྱི་ཡོད་རོགས། དེ་འདྲ་རེད། ཨ་ནི་ད་ལྟ་བསྡད་འདུག་ཟེར་ནས་སྒྲ་ལེགས་ལ་ལྷོད་ལྷོད་བྱས་བསྡད་འདུག་ད། སྨུག་པ་གི་གཏུམ་རོ་དུ་རོ་ཅིག་སྟོན་དགོས་རོ། སྨུག་པ་དེ་འདྲ་ལྟ་ད། ཨོ་ཁེ། ད་དེ་སྦག་སྦག་རྫིག་པོ་ཞིག་འདུག་ད། རོ་ཉན་ཚེ། ཨ་ནི་ད་ལྟ་ང་ཚོ་ད་འདུག་བྱས་ནས་སྒྲ་ལེགས་ནས་ཁ་ཐུག་ད་ལྟ་རོགས་སུ་ལ་སླེབས་རོ། འདུག་བྱས་ནས་ཕར་འགྲོ་ཡ་ད། ད་ལྟ་ངེད་ཀྱི་རོགས་པ་ད་ཁོ་མིང་ད་ལབ་ཡ་མ་རེད། ད་ཀོན་ཕི་ཌེན་ཤལ་གྱི་ཨ་ནི་བི་ཨུ་ཚ་བོ་ཞིག་སྟོན་དགོས་ལ་ད་འོ་འདི་ད་ག་འགྲོ་ཡ་འདུག་རོ། ཚང་མ་མཉམ་དུ་ཤོག་རོ། རེད་ད་ཝ་ཊར་ཕོལ། ཨོ་ཁེ། ད་ང་ཚོ་ད་སྦག་ཆུ་གི་ཆུ་གྲང་མོ་དེ་ལ་སླེབས་སོང་རོ། ད་ང་ཚོ་ཏིས་དེ་ལ་ཡར་ད་འགྲོ་ནས་འདི་བ་ལ་ད་ལྟ་སྐྱ་སེར་ཡག་པོ་ཞིག་ལ་ཁྱེད་ཆུ་རློན་པ་ཞིག་འདུག་ཆུ་ཏོག་རོ། ཨ་མ་གི་ཆུ་སི་སང་ཡོད་ཞིག་ཀུན་མེད་མ་ར་ཆུ། ཨ་ཧོ་ཧོ། ཆུ་གྲང་མོ་གངས་ཆུ་རེད་འདུག་ད་ལ་ཡ་ཆུ། ཇན་ནད་ཨེ་ཇན་ནད། འདི་ཕར་ཞིག་ཏུ་འདི་ཛིབ་ལའིན་རེད་ཤག་ད་ལྟ་འདི་སྒོ་ཕྱེ་མི་འདུག་ར། ལོག་ཌའུན་གྱི་རྐྱེན། ད་འདི་ཀེ་ཧྥེ་འདི་གི་མིང་ལ་ནོ་ནེམ་ཀེ་ཧྥེ། མིང་མེད་རྒྱུ་གི་ཀེ་ཧྥེ་རེད་ད། ད་ཁྱོད་ཚོ་དེ་ལ་མིང་ག་རེ་བཏགས་བཏགས་ལབ་ཡོད་ཨ། དུ་སྤྲོད་རེད་ཤག་དེ། ད་སྨུག་པ་བ་ག་འདྲ་སྐྱིད་པོ། ད་ཁྱོད་ཚོ་དེ་ལྟད་མོ་ལྟ་མཁན་དེ་ཚོ་ད་ལྟ་ནང་ལ་འདུག་བྱས་ནས་བསྡད་སྡོད་ཀྱི་ར། ཁྱོད་ཚོ་དེ་ས་ཆ་དེ་འདྲས་ཅིག་སླེབས་སོང་བསམ་ཡ་ད། རླུང་བུ་བསིལ་བོ། འདི་ད་བེད་ཚོར་སྐབས་འདི་གང་འདི། ཨོ་ཁེ། ད་ང་ཚོ་ད་སྦག་སུ་དེ་ཡར་ལ་འགྲོ་མེད་རོ། ཡར་འགྲོ་ནས་ཁ་ཞིབ་ཞིབ་བྱས་ནི་མི་འདུག་གཅིག་ག་ལ་ཟུར་གང་ཚ་སྨུག་པ་བཏུམས་བཞག་འདུག་ཨ་ནི་ཁྱེད་རང་ཚོ་ཏིས་ཅིག་བསོད་ནམས་ཏིས་ཅིག་བསགས་ཡོད་ས་མ་རེད། སྙིང་རྗེ་མོ་འདི་སྟོན་དགོས་བསམ་ས་ཡིན་ནི་སྟོན་མི་ཐུབ་ཡིན་ནི་ག་མི་འདུག་ད་མར་འགྲོ། ཇ་ཞིག་བཏུང་། འདུག་བྱས་ནས་དེ་རིང་གི་ཉི་མ་དེ་ད་ར་ མཚམས་བཞག་རེད་རོ། དེ། ཝ་ཊར་ཕོལ། ཨོ་ད་སྨུག་པ་དེ་ནི་ཕ། གས་ཆུ་འགྲོ་གི་ཡོད་གས་འགྲོ་གི་ཡོད་ཧ་གོ་གི་མི་འདུག་ད་སྨུག་པ་ཡོད་འདུག་ཅག་ཁང་ཞིག་ར།